ཡ་བཀྲ་ཤིས་བདེ་ལེགས་ཟེར། ད་དེ་རིང་ང་ཚོ་མེ་ཆི་ཀོ་ལེ་གལ་དང་ཊི་ཊི་ཨེལ་བི་རེད། ཕར་སི་ཊི་མེ་ཆི་འོ་དེ་ལྟ་ག་འགྲོ་ཡིན། ད་ཀེམ་གསུམ་པ་བསྡད་དུས་ཀེམ་གསུམ་པ་བསྡད་ད། དེ་སང་ཚོ་ཅོ་ཅོ་སྐྱེ་དམན་གྱི་སྤུན་ཀྱག་བུ་མོ་དེ་ནང་རེད། ཐུགས་རྗེ་ཆེ། ག་རི་ཞིག་སྤྲོད་ཡིན་པ་ཁ་སང་ནས་བར་བར་ག་རི་ཅེ་སྤྲོད་རམ་ཟེར་ཉིན་གུང་ཞིག་སྤྲོད་པ་འགྲོ། འདི་མ་དྲན། ཡ་གི་ཀོར་ནར་གདོང་པ་སྙིང་རྗེ་ཞུས་ཟིན་སྦྲུལ་འགྲོ། རྙིང་པར་གདོང་པ་དེ་མེ་ཆི་ཐག་འགྲོ་རེད། ད། ཨ་ཡ། ཀོར་ཀོར་མ་རེད་ཚ་པོ། ཀོར་མ་ཀོར་མ། གྲང་མོ་མི་འདུག་དགོང་དག་གྲང་མོ་མི་འདུག་ལེ། ཚད་པ་རེད་དེ་གྲང་མོ་མི་འདུག་ལེ་ཚད་པ་རེད། ཀོ་ཐུབ་པ་མི་འདུག་ད་ལ་ཀོ་བི། ད་ད་ཞན་འགྲོ་འགྲོ་ལེ། འདུག་ཆེ་ད་འགྲོ། ད་འདིར་མེ་ཆི་ཐོབ་པའི་རེ་བ་ཡོད། ཕལ་ཆེར་ཐོབ་ཀྱི་རེད་བསམ་གི་འདུག་དེ་རེད་ད། སྤྲིན་འདི་དང་མིག་ཤེལ་འདི་གོ་ཆ་མིག་ཤེལ་ག་ཡོད་ཟེར། ང་ཚོ། དེ་ངའི་མིག་ཤེལ་དོ་ཟུར་དེ་ལྟ། འོ་དེ་འོ་དེ་འདི་ཀོ་ན་དེ། ཕ་གི་ཕ་གི་ཟུར་དེ། འོ་དེ་པར་ཏ་དེ་རྒྱག་འོ་དེ། དེ་དེ་ང་ལ་སྤྲད་ལའོ། འགྲོ། མིག་ཤེལ་དེ་མ་གོན་ན་ཐང་ཆད་སོང་། ཡ་འདུག་སེ་འགྲོ་ད་ང་ཚོ། ཡ་ད་དེ་རིང་མེ་ཆི་ཐོབ་པའི་རེ་བ་ཡོད་ད། ཀོ་ལེ་གལ། ཕལ་ཆེར་དེ་རིང་ད་ཐོབ་ཀྱི་རེད་བསམ་གི་འདུག་ཊི་ཊི་ཨེལ་བི་རོ། ཨ་ནི་ཊིམ་ཞུ་འདི་མེད་རེད་བསམ་གི་འདུག་ཊི་ཊི་ཨེལ་ཨེ་ད་ཡག་པོ་ཡོད་རེད། མོན་གྷོ་ཡག་པོ་ཡོད་རེད། ཊི་ཊི་ཨེལ་བི་ད་འདི་འགྲོ་བ་ནི་ཞུ་ཞུ་ཧ་ཅི། ཕྱི་རོ་ཞུ། རང་ཡག་པོ་འདུག་ཨ་བོ་ང་དེ་རིང་ཀོ་ལེ་གལ་ཐོབ་ཀྱི་རེད་ཤོར་གི་རེད། ཀོ་ལེ་ཡིན་ར་ཡ། ཐོབ་ཡིན་རོ། དེ་རིང་ད་ཐོབ་ཀྱི་རེད་རོ། གོལ་ག་ཚོད་བླུགས་ཡོད་རེད། གོལ། 2-0། 3 དང་1། 3 དང་1། ཨ་ལེ་3 དང་1 ག་1 གི་བླུགས་མ་རེད། 3 རེད། 3-0། ཤེས་ཡོད་ལ། ཤེས་ཀྱི་རེད། 3 དང་1 ཡ་ཡ་ལྟ་བ་ལྟ་ཉེ་རོ། ཡ་ཡ་དུ་སྤྲོ་བ་ལྟ་ན་རོ། ཡ་དེ་རིང་མེ་ཆི་ཀོ་ལེ་གལ། ད་ཊི་ཊི་ཨེལ་བི། དེ་དུ་འགྲོ་ནོར་དེ་དུ་འགྲོ་ནོར། དེ་ཀུ་ཅི་སི་ཊི་ཀར་ཏོ་ཡོད་ཅོ་པང་སང་ཞིག་འདྲ་བྱེད་དེ། དེ་པ་ག་ཚོད། 200 རང་། ཡ་འདུག་སེ། ཡ་ད་ད་ཕར་འགྲོ་ཡ་འགྲོ་མེད་ཕར་འགྲོ། སའིཌ། བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། སུ། འདུག་སེ། ད་ཕར་སི་ཊི་མེ་ཆི་གོལ་ད་ལ་ད་ཊི་གོལ་ད་ལ་ད་སུ་རེད། ཨ་ལ་ཊི་ཊི་ཨེལ་ཡིན་ཟེར་རེད། ཊི་ཊི་ཨེལ་ཨེ་ཊིམ། ཊི་ཊི་ཨེལ་ཨེ་ད་གོལ་ད་ལ་མེ་ཆི་གོ་ཚོད་ཤ། དེ་ནེག་སི་མེ་ཆི་ཀོ་ལེ་གལ་ད་ནི་ཊི་ཊི་ཨེལ་བི་མཉམ་དུ་རེད། ཡག་པོ་ཤེས་སེ་ནམ་བར་ཊི་ཊི་ཨེལ་ནམ་བར་9 པ་ཀོར་ནར་རག་སོང་། མི་འདི་ཡག་པོ་ཨེ་ལ། ཡ་ཀོར་ནར། ཀེ། འདུག་ཤ་ད་གྲོགས་ཏོག་ལ་མོག་མོག་བྱེད་ཟེར། མ་ལེ། མོག་མོག་བསྟན་ད་པུ་ར་ཨ་ལེ། ཚ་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 ཀྱང་རེད། ཨོ་ཀེ། ཝ། ཁོ་ལུ་འགྲོ་ཕྱིན་སོང་། ཡིན་ནའི་ཇུས་ཡིན་བུད་མེད་ལྷན་ཚོགས་ཡིན་ད་ཡིན་ད། དེ་ག་རེད། དེ་ག་ཚོད་རེད། དེ་སྔོན་པོ་སྔོན་པོ་སྔོན་པོ་འདི་རེད། སྔོན་པོ། ཡ། མོན་སི་ཊར་ཀོ། ཇུས་ཀོ། སྔོན་པོ་ཀོ། སྔོན་པོ་བཏོན་ཏེ་ཁོ་ཚ་ཟ་ཟ། ད་ད་པ་ཏ། ཨེ་ད་ལ་ས་ཡིན་བོད་རེད་ལེ་ལུས་སུ་ར་མེ་ཤ། གཞན་པ་ག་རེ་ཡོད། ལྟེམ་རེད། གཞན་པ་ཁྱོད་ཀ་ག་ཚོད་རེད་གཉིས་ལ། ཐུགས་རྗེ་གནང་། Green apple, green apple. Green apple དེ་ཡག་པོ་ཡོད་པ། ཡ། ད་པའིབ་འདི་ཕི་ས་ཤི་རོ། འདི་གཏོང་ཡ་ཟེར། འདི་སྒོར་མོ་60་མི་ལྷག་མི་འདུག་ཕེས་ལས་ཅོ། 120་ནི་སྒོར་མོ་60་མི་ལྷག་མི་འདུག་དེ། ལག་པ་ལི་ཡང་དུ་ཕེས་སོ། ལག་པ་མ་ཡིན་དུ་ཞོག་ར་ཁུ་ཅུ་རི་ནང་ལ་གྱུས། འདི་ཏིས་འདིར་དང་། ལུག་ལུར་དང་བཙན་སི་མོ་རང་གི་མཁྲེགས་པོ་དེ་ནི། ཨི་གལ་ལས་ཀ། ཨི་གལ་དེ་དང་། ད་ཀོ་ལེ་གལ་ཊིམ་ཝོམ་ཨབ་བྱེད་དེ་ཤ། ནེགསི་ཀོ་ལེ་གལ་རེད། ཀོ་ལེ་གལ། ཀོ་ལེ་གལ་ཊིམ། Next team. Next match. TTL1, གོལ་ཐ་ལ་0། གོལ་TTL ཐོབ་སོང་། ད་ནེགསི་གོལ་ཚུགས་སུ་ཀོ་ལེ་གལ། ཀོ་ལེ་གལ་ཨོ་རེན་ཇི་དེ་རེད། དམར་པོ་དེ་TTLB། ཡ་ཡིན་ན་ཡིན་ན་གཅིག་ཡིན་ན་གཅིག་ཡིན་ན་ཡ་ཕ་ཤིན་ཁོ་ན་ཨ་ཡ་ཕ་ཤིན། སྤེན་པ་གཅིག་ལས་སུ་སྤེན་པ། ང་ཚོ་ཞོགས་ཀས་གླིང་སྐོར་རྒྱག་ས་ཡིན། གླིང་སྐོར་རྒྱབ། ཨ་ནི་དེ་མ་ཐག་རུམ་ཐག་ལོག་གི་ཡོད། ཞོགས་ཀས་དེ་རིང་གནམ་གྲུ་གླིང་གླིང་སྐོར་ཞིག་རྒྱག་པ་དྲན་པ། ད་དེར་དེ་དུ་ག་ལེ་རེད་ལེ་ར། ཁྱོད་སུ་ག་ལེ་མ་ག་ལེ་ས། ང་སྐྱིད་པོ་ཡོད་དོ། ང་སེམས་ཁྲལ་ཆུང་མ་རེད། ཨ་ལེ། ཨ་ལེ་འདྲ་མ། སྐྱིད་པོ་འདུག་ལ་ས་ནི་འདྲི་བ། ད་དེ་རིང་ཚེས་15་ལེན་པ་ང་ཚོ་སང་ཉིན་ཚེས་15་རེད་ད། འདུག་སེ་ཚེས་15་སང་ཉིན་རྗེས་བྱས་ཨ་ནི་ས་ལ་ཐུག་ཤོག་ཁྲིད་འགྲོ་སོང་ཆུ་ཁྲིད་འགྲོ། འདུག་སེ་དང་ལེན་པ། ཡ་ཡ་ཁྱུག་སང་ཐུག་བྱས་འགྲོ་ཡིན་ང་ཚོ། ཐེངས་དང་པོ་ཞིག་ལེན་ཡིན། འདུག། ཡ་འདུག་སེ་གེམ་དང་པོ་སླེབས་བསྡད་ཡོད་འདུག་སེ། འདུག་སེ་དང་པོ་ཕུཊ་བོལ་འདི་དང་པོ་ད་ཆུ་འགྲོ་ཤ་ཟ་ཡ་བི་ཌིའོ་ཡག་པོ་རྒྱག་ར་མ་སོང་ཀོ་ལེ་གལ་ཐོབ་སོང་། 3-1་བྱས། དང་པོ་དེ་ཊིམ་ཨེ་འདྲ་འགྲོ་རེད་ཤི་ད་3་སི་སྟབས་ཚར་རེད་ཀོ་ལེ་གལ། ཡ་ཨེ་ཨེ། ཤ་ཤ་ཤ། ཡ་ཨ་ནི་རེད། དང་པོ་ངའི་སྐྱེ་དམན་གྱི་ལ་རྒྱུ་ཐིག་ས་3-1་ལ་སོ་3-1་ཏག་ཏག་ཏག་ས་ཟེར། 3-1་ཏག་ཏག་ཕྱིན་དང་པོ་ཁྱེད་ཁ་ཐིག་ས་དང་ས་3-1་ལེན་པ་གོ། 3-1་ལ་ས་ཡ། ཏག་ཏག་ཐིག་ས་3-1། ཡ་ཡ་འདུག་སེ་དེ་ཨ་ནི་འདུག་སེ་ད་ངས་དེ་རིང་གེམ་དང་པོ་གི་གནམ་ག་ནས་ག་འདི་མཐོང་གི་འདུག་ངས་ཅིག་བལྟས་འོང་ར། གེམ་དང་པོ་ཡིན་དུ་ར། ཡ་ཡ་ངས་ཌོན་བཏང་ལགས་སོ།